རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་བཤད་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། བོད་ཀྱི་སྲོལ་རྒྱུན་སྐར་རྩིས་རིག་པའི་ལོ་ཐོ་གཞིར་བཟུང་ནས་བཟོ་སྐྲུན་བྱས་པ་གི་གནམ་རིག་སྐར་རྩིས་ཀྱི་ལོ་ཐོ་ཞིག་སྐད་འཕྲིན་འབྲེལ་ཐག་གི་དྲ་ཚིགས་ཆུང་བ་གི་ནང་དུ་འདུག། འདིའི་ནང་དུ་བོད་ཀྱི་དུས་ཆེན་ཁག་དང་ཉིན་རེའི་འཕྲོད་སྦྱོར་སོགས་གསལ་སྟོན་གནང་འདུག། སྐད་འཕྲིན་ཁ་ཕྱེ་བའི་རྗེས་དེའི་ནང་གི་བཤེར་མིག་བརྒྱུད་དེ་བཤེར་ཆས་འདི་བཤེར་བ་ན། སྐད་འཕྲིན་འབྲེལ་ཐག་བརྒྱུད་དེ་རྗེས་འདེད་ལྟ་ཀློག་བྱེད་ས་གི་དབྱིན་སྐད་དུ་མི་ནི་པྲོ་གི་རམ་འམ་རྒྱ་སྐད་ཀྱི་ནང་ལ་ཞའོ་ཁྲེང་ཞུ་ཞེས་པ་གི་འདིའི་ནང་དུ་ཡོད། གཅིག་བྱས་ན་ཁྱོད་རང་གི་སྐད་འཕྲིན་དུ་འདི་རིགས་ཡོད་ངེས་པས། སྐད་འཕྲིན་གྱི་སྐད་ཆ་བཤད་ས་གི་ངོས་དེ་དེ་ནས་མར་ཅུང་ཙམ་འཐེན་པ་ཡིན་ན། དེ་ནས་ལྟ་ཐུབ་ཀྱི་འདུག། དེ་ནས་འདི་མནན་ཚེ་དྲ་ཚིགས་ལྟར་བེད་སྤྱོད་དང་ལྟ་ཉན་བྱེད་ཐུབ་ཀྱི་འདུག། ཡང་འདིའི་ནང་ལ་སྐད་འཕྲིན་གྱི་འབྲེལ་ཐག་བརྒྱུད་པའི་དྲ་ཚིགས་ཆུང་བ་འདིའི་རིགས་མང་པོའི་འབྲེལ་ཐག་ཀྱང་འདུག། རྒྱ་ནག་གི་བེ་ཊི་ཌན་སི་ཞེས་པའི་བརྡ་འཕྲིན་བཟོ་ཚོང་ཁང་གིས་བཟོས་པའི་རྒྱ་ནག་མི་མང་ལ་དམིགས་པ་གི་ཏུའུ་དབྱིན་ཞེས་པ་དེ་དང་། ཕྱི་རྒྱལ་བར་དམིགས་པའི་ཊིག་ཊོག་ཟེར་བ་དེ་ལས། རྒྱ་ནག་ནང་ཏུའུ་དབྱིན་བེད་སྤྱོད་གཏོང་བ་ལ་རྒྱ་ནག་གཞུང་གི་ཁྲིམས་མང་པོ་ཡོད་པ་དང་། བཀག་སྡོམ་དང་ཚོད་འཛིན་ཡང་བྱེད་བཞིན་པ་དེ་ཕྱི་གསལ་ནང་གསལ་རེད། ཉེ་ཆར། ཊིག་ཊོག་གི་བེད་སྤྱོད་གཏོང་མཁན་ཕྱི་རྒྱལ་བ་ཚོར་ཡང་རྒྱ་ནག་གིས་ཁོ་ཚོའི་ཁྲིམས་དེ་བེད་སྤྱོད་གཏོང་བཞིན་པ་ལ་དོགས་ཟོན་བྱས་ཏེ་གླེང་སློང་ཤུགས་ཆེན་པོ་བྱུང་གི་ཡོད་པ་གི་སྐབས་འདིར། གཟའ་འཁོར་སྔོན་མ་གི་ནང་ལ་ཨ་མེ་རི་ཀ་གི་ནང་གི་བུ་མོ་ལོ་ན་17་ཅན་ཞིག་གིས་ཊིག་ཊོག་གི་བརྒྱུད་དེ་བུད་མེད་ཚོའི་མཛེས་བཟོ་སློབ་ཁྲིད་བྱེད་ཞོར་དུ། ཞོར་གྱིས་རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེ་བ་ཚོ་ལ་དྲག་གནོན་དང་བཀག་ཉར་བྱེད་བཞིན་པ་གི་གནས་ཚུལ་གླེང་སློང་བྱུང་བས། དེའི་རྗེས་མོའི་བརྙན་ཐུང་དེ་ཊིག་ཊོག་ཡིས་ནག་བསུབ་བཏང་བ་འདི་ལ་རྒྱལ་སྤྱིའི་དྲ་ལམ་གྱི་གླེང་གཞི་ཆེན་པོ་གྱུར་ཡོད། ཨ་རི་ནས་ཡིན་པའི་ལོ་ན་17་ཅན་ཧྥི་རོ་ཛ་ཨ་ཛི་ཛི་ཡིས། ཁོ་མོའི་བརྙན་དེར་ལྟ་མཁན་ཚོ་ལ་སོ་སོའི་ཁ་པར་གྱི་ནང་དུ་ཡུ་གུར་བར་རྒྱ་ནག་གཞུང་གིས་གདུག་རྩུབ་ཆེན་པོས་དྲག་གནོན་བྱེད་བཞིན་པ་ཚོར་ཤེས་བྱ་དགོས་པའི་སྐུལ་སློང་བྱས་ཡོད། Lash curler, curl your lashes, obviously. Then you're gonna put them down and use your phone that you're using right now to search up what's happening in China, how they're getting concentration camps, throwing innocent Muslims in there, separating their families from each other, kidnapping them, murdering them, raping them, forcing them to eat pork, forcing them to drink. བརྙན་ནག་བསུབ་བཏང་བའི་རྗེས་སུ་བུ་མོ་འདི་མཚན་གཅིག་ལ་གསར་འགྱུར་བརྒྱུད་ལམ་ཁག་ཏུ་གྲགས་ཆེ་བའི་གླེང་གཞི་ལ་གྱུར། བརྙན་འཕྲིན་གསར་ཁང་ཁག་གི་བཅར་འདྲི་དང་ལེན་བྱེད་པའི་སྐབས་སུ་ཁོ་མོས་རང་ཉིད་ཁ་ཆེ་བ་ཞིག་དང་མི་རིགས་དབྱེ་འབྱེད་ལ་ངོ་རྒོལ་བྱེད་མཁན་ཞིག་གི་ངོས་ནས། ཡུ་གུར་ཁ་ཆེ་སྤུན་ཟླ་ཚོ་ལ་རྒྱ་ནག་གཞུང་གིས་དྲག་གནོན་གྱི་སྲིད་ཇུས་འོག་ཕ་མ་བུ་ཕྲུག་ཁ་འཐོར་གཏོང་བཞིན་པ་དང་། རྒྱ་ནག་གཞུང་གིས་འཛམ་གླིང་ན་དྲིལ་བསྒྲགས་སྣ་ཚོགས་ཀྱིས་མགོ་སྐོར་གཡོ་ཇུས་བྱེད་བཞིན་པ་དེར། བརྡ་འཕྲིན་བརྒྱུད་ལམ་གང་གིས་བཀག་ཀྱང་མུ་མཐུད་ནས་བཤད་རྒྱུ་ཡིན་པ་མ་ཟད། རང་ཉིད་ཀྱི་ཐག་གཅོད་འདི་ལ་སྤོབས་པ་ཡོད་ཅེས་བརྗོད་སོང་། དེའི་རྗེས་བེ་ཊི་ཌན་སི་བརྡ་འཕྲིན་བཟོ་ལས་ཁང་གིས་ཀྱང་བུ་མོ་འདི་ལ་བརྙན་ཐུང་དེ་ནག་བསུབ་བཏང་བ་ནི་ལག་ནོར་ཤོར་བ་ལས། རྒྱ་ནག་གཞུང་ལ་ཁ་གཏད་བཅག་པ་ལས་བྱུང་བ་མིན་ཚུལ་གྱི་དགོངས་སེལ་ཞུས་ཡོད། དེ་ནས་ང་ཚོས་ནམ་རྒྱུན་གློག་འཕྲིན་དང་སྐད་འཕྲིན་སོགས་གཙོ་བྱས་པ་གི་བརྡ་འཕྲིན་བརྒྱུད་ལམ་དུ་ཕན་ཚུན་འདྲ་པར་དང་བརྙན་དེ་ཚོ་གཏོང་རེས་བྱེད་པ་གི་སྐབས་སུ། གལ་ཏེ་ཁྱོད་རང་གི་ཁ་པར་གྱི་ནང་དུ་ས་ཁྲ་ཁ་ཕྱེ་ཡོད་པ་དང་། ཡང་ན་པར་ངོ་མ་དེ་ཚོ་བསྐུར་བ་ཡིན་ན། པར་དང་བརྙན་དེ་ཚོ་བརྒྱུད་དེ་ཁྱོད་རང་གི་མི་སྒེར་བ་གི་གསང་བ་མང་པོ་ཞིག་གཞན་གྱིས་གསར་སྤྱོད་བྱ་ཐུབ་ཀྱི་ཡོད་པ་སོགས་གསལ་སྟོན་བྱེད་བཞིན་པ་འདི་འགོག་ཐབས་ཇི་ཡོད་ཀྱི་སྐོར་ངོ་སྤྲོད་ཞུ་གི་ཡིན། ཁ་པར་གང་ཡང་རུང་བ་ཞིག་ཏུ་ཁྱོད་ཀྱིས་པར་དང་བརྙན་ལེན་པ་གི་སྐབས་སུ། གལ་ཏེ་ཁྱོད་ཀྱིས་པར་དང་བརྙན་དེ་གང་ནས་བླངས་པའི་ས་གནས་དང་ཟླ་ཚེས་སོགས་ཤར་གྱི་ཡོད་པ་ཡིན་ན། དེ་བརྒྱུད་ལམ་གང་རུང་ནས་མི་གཞན་པ་ལ་བསྐུར་བ་ཡིན་ཚེ། ཁ་པར་གང་དང་ས་གནས་གང་། དུས་ཚོད་ནམ་ལ་བླངས་པ་སོགས་ཤེས་རྟོགས་བྱ་ཐུབ་སླ་བས། ལྷག་པར་དུ་གལ་ཏེ་ཁྱོད་རང་ལྟ་རྟོག་དང་དོ་དམ་འོག་ཡོད་ས་གི་ས་གནས་ཤིག་ཏུ་ཡོད་པ་ཡིན་ན། དེ་གར་དོན་རྐྱེན་ཞིག་བྱུང་དུས། ཁྱོད་ཀྱིས་དེ་མ་ཐག་པར་བླངས་ཏེ་སྐད་འཕྲིན་སོགས་ཀྱི་པར་ལ་བཟོ་བཅོས་མེད་པར་མ་པར་དེ་བསྐུར་བ་ཡིན་ན། ཁྱེད་ལ་ཉེན་ཁ་ཆེན་པོ་ཡོང་སྲིད་པ་བཤད་གི་འདུག། གལ་ཏེ་ཁྱོད་ཀྱིས་དེ་ལྟའི་པར་དང་བརྙན་སོགས་བསྐུར་འདོད་ཡོད་ན། ཐོག་མར་ཁ་པར་གྱི་ནང་གི་ས་ཁྲ་སྒོ་རྒྱག་པ་དང་། ཡང་ན་ཁྱོད་ཀྱིས་པར་དང་བརྙན་གྱི་མ་དཔེ་ངོ་མ་དེ་བསྐུར་མ་དགོས་ན་དགེ་མཚན་ཆེ་བ་བཤད་གི་འདུག། དེ་ནས་རྒྱ་ནག་ནང་དུ་དེ་སྔོན་ཁ་པར་ཨང་གྲངས་ཤིག་ལེན་དགོས་པ་ཡིན་ན། དོ་བདག་གི་དཔང་ཡིག་ཨང་གྲངས་དང་པར་སོགས་ཡར་སྤྲོད་ཞུ་དགོས་པ་ལྟར་དུ། ད་ལྟ་རྒྱ་ནག་ནང་ཁ་པར་ཨང་གྲངས་གསར་བ་ལེན་མཁན་ཡོད་ཚེ། ངེས་པར་དུ་བརྙན་མིག་བཤེར་ཆས་ཀྱི་ནང་དོ་བདག་ངོས་འཛིན་བྱེད་པ་གི་ལམ་ལུགས་ཤིག་ལག་བསྟར་བྱེད་བཞིན་པ་རེད་འདུག། རྒྱ་ནག་གི་མི་འབོར་ས་ཡ་850་ལྷག་གིས་ཁ་པར་བེད་སྤྱོད་གཏོང་གི་ཡོད་པ་རྒྱ་ནག་གཞུང་གཉེར་གྱིས་བརྗོད་པ་ལྟར། ཅ་ལག་ཉོ་རྒྱུ་དང་བཟའ་བཏུང་མངགས་ཉོ་སོགས་ཀྱི་འགྲོ་གྲོན་ཡང་ཁ་པར་བརྒྱུད་གཏོང་གི་ཡོད་པས། རྒྱ་ནག་མི་མང་གི་དངུལ་བྱང་གི་བདེ་སྲུང་དང་ཡིག་ཆ་སོགས་ལོག་སྤྱོད་མི་ཡོང་བ་གི་ཆེད་དུ། སྤྱི་ཟླ་12་པ་གི་ཚེས་1་ཉིན་ནས་རྒྱ་ནག་ནང་ཁ་པར་ཨང་གྲངས་གསར་བ་ལེན་མཁན་ཡོད་ན། བརྙན་མིག་གི་བཤེར་ཆས་བརྒྱུད་དེ་ངེས་པར་དུ་དོ་བདག་ངོས་འཛིན་བྱ་དགོས་པ་དེ། དབྱིན་སྐད་ཀྱི་ནང་དུ་Facial Recognition་ཞེས་པ་གི་སྲིད་ཇུས་གསར་བ་ཞིག་ལག་བསྟར་བྱེད་བཞིན་པ་རེད་འདུག། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཚོས་འདི་ནི་རྒྱ་ནག་གིས་དེང་རབས་འཕྲུལ་ཆས་བེད་སྤྱོད་ཀྱིས་དྲག་གནོན་བྱེད་སྟངས་ཀྱི་ལག་ཆ་གསར་བ་ཞིག་ཡིན་པ་བློ་འཚབ་བྱེད་བཞིན་འདུག། དེ་ནས་འདས་པའི་ལོ་ངོ་མང་པོའི་རིང་ལ་རྒྱ་ནག་དམར་ཤོག་གཞུང་གི་ལྟ་བ་དང་ལངས་ཕྱོགས་ལ་མ་མཐུན་པ་གི་མི་སྣ་དང་བྱ་བྱེད་ཇི་ཡིན་ལ་ངོ་རྒོལ་བྱེད་པ་གི་སྐབས་སུ། དུས་རྒྱུན་དུ་རྒྱ་ནག་མི་མང་ལ་ཕོག་ཐུག་བཏང་སོང་ཞེས་ཁག་དཀྲི་བྱེད་སྲོལ་ཞིག་ཡོད་ཅིང་། མི་མང་ཁ་ལ་འཁྱེར་བའི་རྒྱ་ནག་གི་སྐྱོན་བརྗོད་བྱེད་སྟངས་ཀྱིས་འཛམ་གླིང་གི་ནང་རང་དབང་གི་ཚོགས་པ་དང་ཚོང་ལས་སྡེ་ཚན། མི་སྣ་སྐད་གྲགས་ཅན་ལ་སོགས་པ་མང་པོ་ཞིག་གིས་རྒྱ་ནག་ལ་དགོངས་སེལ་ཞུ་བ་སོགས་བྱུང་ཡོད། ཉེ་ཆར་རྒྱུན་དུ་ནས་རྒྱ་ནག་གི་རིག་གཞུང་དང་སྤྱི་ཚོགས་སོགས་ཀྱི་ཐད་ལ་བརྙན་པར་ཟིན་ཐོ་འདེབས་མཁན་སྐད་གྲགས་ཅན་ཞིག་གིས། རྒྱ་ནག་མི་མང་ནི་ཕོག་ཐུག་གཏོང་ཆོག་ཆོག་གི་བྱིས་པ་ལྟ་བུར་བཟོ་མཁན་ནི་རྒྱ་ནག་གཞུང་ཡིན་པ་ལས། དོན་དངོས་སུ་རྒྱ་ནག་མི་མང་དེ་ལྟར་མ་རེད་ཅེས་དམངས་ལ་བཅར་འདྲི་སོགས་ཀྱི་བརྙན་པར་ཟིན་ཐོ་ཞིག་སྤེལ་འདུག། ཝིན་སི་ཊོན་སི་ཊར་ཛལ་ནི་ལྷོ་ཨ་ཧྥེ་རི་ཀ་ནས་སྐྱེས་ཤིང་། རྒྱ་ནག་གི་གྲོང་ཁྱེར་ཧྲིན་ཀྲིན་ནང་རྟེན་གཞི་བྱེད་མཁན་ཅིག་རེད། ཁོང་ནི་ཕྱི་རྒྱལ་བ་ཞིག་གི་མིག་ལམ་གྱིས་རྒྱ་ནག་དང་རྒྱ་ནག་མི་མང་གི་འཚོ་གནས་སོགས་ཀྱི་ཐད་ལ་བརྙན་པར་ཟིན་ཐོ་སྤེལ་མཁན་སྐད་གྲགས་ཅན་ཞིག་ཡིན། ཁོང་གིས་ཉེ་ཆར་རྒྱ་ནག་མི་མང་ཕོག་ཐུག་བཟོ་རྒྱུ་དེ་འདྲའི་ལས་སླ་བོ་ཡིན་པའི་རྒྱུ་མཚན་ཐད་ལ་དབྱེ་ཞིབ་ཀྱི་བརྙན་པར་ཟིན་ཐོ་ཞིག་སྤེལ་ཡོད་པ་ལས། རྒྱ་ནག་གཞུང་གིས་ཕྱི་རྒྱལ་ཡུལ་གྲུ་ཁག་ལ་དུས་རྒྱུན་དུ་རྒྱ་ནག་མི་མང་ལ་ཕོག་ཐུག་བཟོས་སོང་ཟེར་བ་གི་དོན་དག་ཁག་ཅིག་དཔེ་མཚོན་ལ་དྲངས་ནས། རྒྱ་ནག་ནང་གི་ཆེད་ལས་འདྲ་མིན་གྱི་མི་སྣ་ཚོར་སྐད་ཆ་དྲིས་སྐབས། རྒྱ་ནག་གཞུང་གིས་བརྗོད་པ་དང་མི་མཐུན་པ་གི་བདེན་དཔང་བྱས་འདུག། བརྙན་པར་ཟིན་ཐོ་བ་ཁོང་གིས་བརྙན་པར་དེའི་འགོ་བརྗོད་དུ་བོད་མིའི་དབུ་ཁྲིད་གོང་ས་མཆོག་དཔེ་མཚོན་དུ་བཞག་སྟེ་འགྲེལ་བརྗོད་བྱས་ཡོད་པ་དེར་ང་ཚོས་མཉམ་དུ་ལྟ། Give a couple of reasons why they keep going on about how hurt your feelings are and how, you know, རྒྱ་ནག་སྲིད་གཞུང་གིས་རྒྱ་མི་ཚོ་ཨ་ནི་ནུས་མེད་ཉམ་ཐག་དང་སྡུག་སྐད་རྒྱག་མཁན་ཤ་སྟག་ཡིན་པའི་རྣམ་པ་ཞིག་སྟོན་ཐབས་བྱེད་ཀྱི་ཡོད་ཙང་། ངས་དཔེ་མཚོན་གྱི་གནས་ཚུལ་དང་རྒྱུ་མཚན་འགའ་ཞིག་བརྒྱུད་ནས། རྒྱ་ནག་སྲིད་གཞུང་གིས་དུས་རྒྱུན་དུ་རྒྱ་ནག་མི་མང་གི་སེམས་ལ་ཕོག་ཐུག་ཆེན་པོ་བྱུང་ཡོད་པའི་གནས་ཚུལ་ཤ་སྟག་སྟོན་གྱི་ཡོད་པའི་དཔེ་མཚོན་ཅིག་ཞུ་གི་ཡིན། དཔེར་ན་འདི་ལ་གཟིགས་དང་། ལོ་གཅིག་ཙམ་སྔོན་གྱི་གནས་ཚུལ་རེད། མར་སི་ཌེ་སི་བེན་སི་འགྲུལ་འཁོར་བཟོ་ཚོང་ཁང་གིས་གོང་ས་མཆོག་གི་གསུང་གཅིག་ལུང་དྲངས་པ་མ་གཏོགས་སྐུ་པར་སོགས་བཏོན་ཡོད་མ་རེད། གསུང་དེའི་ནང་ལ། གནས་ཚུལ་གང་ཞིག་ལ་ཕྱོགས་ཡོངས་ནས་བལྟས་ན་རང་གི་སེམས་གུ་ཡངས་ཆེ་ཙམ་ཆགས་ཀྱི་རེད་ཅེས་གསུངས་ཡོད་རེད། གསུང་འདི་ནི་སྲིད་དོན་མིན་པ་དང་ཕོག་ཐུག་མེད་པའི་རླབས་ཆེན་གྱི་གསུང་ཅིག་རེད། མར་སི་ཌེ་སི་བེན་སི་བཟོ་ཚོང་ཁང་གིས་གོང་ས་མཆོག་གི་ལུང་འདི་དྲངས་པའི་རྒྱུ་མཚན་ལྡན་པ་ཅིག་རེད། གོང་ས་མཆོག་གི་གསུང་འདི་ཡིས་མར་སི་ཌེ་སི་བེན་སི་འགྲུལ་འཁོར་འདི་ཤེས་རྒྱ་ཆེ་བ་དང་རྫིག་ཉམས་ལྡན་པ་ཞིག་ཡིན་པའི་མཐོང་ཚུལ་བཟོ་གི་ཡོད་རེད། ཡིན་ན་ཡང་འགྲུལ་འཁོར་གྱི་ཁྱབ་བསྒྲགས་འདི་ཡིས་རྒྱ་ནག་སྲིད་གཞུང་ལ་ཕོག་ཐུག་ཧ་ཅང་ཆེན་པོ་བྱུང་ནས། རྒྱ་ནག་ལ་དགོངས་སེལ་ཞུ་དགོས་པའི་རྩོད་གླེང་བྱས་པ་མ་ཟད། གསར་འགོད་གསལ་བསྒྲགས་ཤིག་སྤེལ་བ་འདིའི་ནང་ལ། མར་སི་ཌེ་སི་བེན་སི་བཟོ་ཚོང་ཁང་གི་ཁྱབ་བསྒྲགས་འདི་ཡིས་རྒྱ་ནག་མི་མང་གི་སེམས་ལ་བརྙས་བཅོས་དང་ཕོག་ཐུག་ཆེན་པོ་བྱུང་ཡོད་ལུགས་བཤད་ཡོད་རེད། གནས་ཚུལ་འདིའི་རིགས་དེང་སང་ཡང་ཡང་ཡོང་གི་ཡོད་རེད། ཡང་བརྙན་པར་ཟིན་ཐོ་བ་ཁོས་དྲ་ལམ་དུ། རྒྱལ་ཁབ་གང་རུང་གི་མི་མང་ལ་ཕོག་ཐུག་བཏང་སོང་ཞེས་གསལ་བ་ཡིན་ན། རྒྱལ་ཁབ་གཞན་དཔེར་ན་ཨ་མི་རི་ཀ་དང་འཇར་མ་ནི་ལྟ་བུ་ལ་མཚོན་ན། དེ་ལྟ་བུའི་གནས་ཚུལ་གསུམ་བཞི་རེ་ལས་མེད་ཀྱང་། རྒྱ་ནག་མི་མང་ལ་ཕོག་ཐུག་བཏང་སོང་ཟེར་བ་གི་དོན་རྐྱེན་17000་ལྷག་ཡོད་པ་རེད་འདུག། ཁོས་བརྙན་པར་དེའི་ནང་དུ་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་། ཐའེ་ཝན། ཧོང་ཀོང་སོགས་གནད་དོན་མང་པོའི་སྒང་ལ་རྒྱ་ནག་མི་མང་བེད་སྤྱོད་བཏང་ནས། རྒྱ་ནག་མི་མང་ནི་ཀླད་མེད་ཅོལ་ཆུང་དང་ཕོག་ཐུག་གཏོང་ཆོག་ཆོག་ལྟ་རྒྱ་ཐོས་རྒྱ་མེད་པ་ཞིག་ཏུ་འགྱུར་བཞིན་པ་ལས། བརྙན་པར་ཟིན་ཐོ་བ་རང་ཉིད་གཙོས་པའི་འཛམ་གླིང་མི་མང་གིས་རྒྱ་ནག་མི་མང་དེ་འདྲ་མཐོང་གི་མེད་ཅེས་བརྗོད་འདུག། བྱས་ཙང་རྒྱ་ནག་སྲིད་གཞུང་གིས་མི་མང་གི་དབུལ་ཕོངས་ཀྱི་དཀའ་ངལ་སེལ་གྱི་ཡོད་ཟེར་ཡ་འདི་ཆོ་མེད་རེད། གང་རེད་ཟེར་ན། མི་མང་རྣམས་དབུལ་ཕོངས་ཀྱི་གནས་སྟངས་འདིའི་ནང་ལ་སྐྱེལ་མཁན་དེ་ཡང་རྒྱ་ནག་སྲིད་གཞུང་རང་ཉིད་ཡིན་ཙང་། ད་ཆ་སྲིད་གཞུང་གིས་མི་མང་གི་དབུལ་ཕོངས་ཀྱི་དཀའ་ངལ་འདི་ཚོ་སེལ་དགོས་པ་མ་ཟད། ཨ་ནི་དཀའ་ངལ་འདིའི་འགན་འཁྲི་དེ་ཡང་དང་ལེན་བྱེད་དགོས་པའི་དུས་ཚོད་ཅིག་རེད། The CCP, on the other hand, are weak and sensitive, and their feelings get hurt all the time because they're a bunch of fat little men sitting around in their Western suits, drinking baijiu, smoking cigarettes, taking advantage of their entire population and using them as pawns in their own agenda. Thank you very much for watching. ཡང་རྣམ་པ་ཚོས་བརྙན་པར་འདི་ཧྲིལ་བོ་ལ་ལྟ་འདོད་ཡོད་ན། གཤམ་དུ་ཤར་ཡོད་རྒྱུ་གི་YouTube་གི་བརྒྱུད་ལམ་འདི་བལྟས་པ་ཡིན་ན་ལྟ་ཐུབ་ཀྱི་འདུག། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་གི་བརྙན་ཐུང་ལེ་ཚན་གྱི་ནང་YouTube་བརྒྱུད་ལམ་དུ་ལྟ་ཉན་གྱི་གྲངས་ས་ཡ་1་བརྒལ་ཡོད་པ་གི་གཞས་མ་པ་སངས་ལྷ་མོས་བཏང་བའི་དམངས་གཞས་ཤིག་ལ། ནང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་ནང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།